ཡོ་ང་མ་འགྲོ་དུ་ཤི་ད་ཧ་འགྲོ། ཨེས་ཀོ་ཧ་ལ་ང་ཚོ་ང་ལ་ང་ལ་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། གོང་མ་ནང་སོང་རྒྱུན་རིང་པོ་དེ་ལ་རོ་ཞིག་ཕྱིན་དེ་སྐོར་ཐུང་ཐག་སི་ར་ཡ། ནི་ད་ཡ་ད་རིང་ང་ཧོ་ལེ་ལ་ན་ང་ལྡི་ལི་ཡུ་ནི་ཝར་སི་ཊི་ང་རང་མཐོ་སློབ་ག་ཞིག་ད་དེ་དེ་ངེད་ནས་ང་ཚོ་ད་ཡིག་ཆ་དེ་ཚོ་སྤྲད་ག་ཞིག་དུས་ཚོད་ཞོར་རེ་ཧོན་དེ་སླེབས་ར། ད་ཅི་ནི་ཡིག་ཆ་ག་ཞིག་ང་ཚོ་པར་བཤུ་རྒྱག་དེ་ཡིན་པ་དེ་ད། འདི་ནང་འགྲོ་འདི་ནང་འགྲོ་རེད། ད་ང་འདི་ནང་ལ་ཡ་ལོ་ཡ་གསུམ་ཡིན་ན་བཞིན་ཅིག་བྱེད་འདི་ཡ། ང་ཚོ་འདི་ལ་ང་འདི་སླེབས་སོང་ཡ། ད་ད་ཅི་ངེད་ལ་ནད་ཡམས་འདི་གི་དོན་དག་ལ་ང་ཚོ་ནང་ལོགས་ལ་སྤུ་གུ་གྲངས་ཚད་ད་ཚད་ཀྱང་བཏང་གི་འདུག་ར་ཡ། ད་ང་ད་འདི་ཕྱི་ལོགས་ལ་སྒུག་ལ་སོང་ཡ། ནི་གལ་སྲིད་ཡ་དེ་ལ་ལྡི་ལི་ཡུ་ནི་ཝར་སི་ཊི་ལ་ནི་སུ་འཛུལ་ཞུགས་བྱེད་མཁན་ཡིན་ན་ཡ་ཡ་རྗེས་མ་ད་ཡིག་ཆ་གཞན་པ་ད་ཁྱེར་ལེགས་ར། ཡིག་ཆ་གལ་ཆེ་ཤོས་ཡ། ང་ཚོ་མེ་ཌི་ཀལ་སར་ཊི་ཕི་ཀེཊ། མེ་ཌི་ཀལ་སར་ཊི་ཕི་ཀེཊ་མ་རེད། ཨིན་ཤུ་རན་སི་རེད་ད། ང་ཚོ་ན་འཕྲོད་བསྟེན་སྨན་ཁང་ནས་TMS་ལ་ཅིག་བྲིས་དང་འོ་འདི་བྱུང་ནས་བྲིས་རེད། འོ་འདི་ཡིན་གཅིག་མིན་གཅིག་དགོས་འདུག་མི་མང་ཆེ་འོ་འདི་ད་ནི་ཨིན་ཤུ་རན་སི་དང་སར་ཊི་ཕི་ཀེཊ་ཕྲུ་གུ་ད་ཡ། འོ་འདི་ཡོད་ན་ད་ང་ད་རིང་འདི་ངས་ནི་འགྲོ་རྩིས་དང་འོ་འདི་དོན་དག་ལ་ཁར་ས། ད་ཡིན་ཏེ་འོ་འདི་འདི་ནང་ཚོད་རེད། སྔོན་མ་ང་ཚོ་འདི་ནང་ལ་བང་འགྲིམ་ཤེས་མ་ཤེས་དགུན་འདི་དབྱར་ཁ་ཚ། ད་ལྟ་བས་ནས་ཚད་པ་དེ་འདྲ་ཡིན་འདུག་ཡ། ཡིག་ཆ་ཁྱེར་ནས་སྒུག་སྡོད་ད། ནང་ལོགས་ལ་སྐད་བཏང་ཟེར་ད། ད་ངས་སྟོན་ཁ་ནི་ཨ་ཙང་འགྲོ་རེད་ཡ། མི་གཉིས་འགྲོ་ད། ཁོ་གཉིས་རྒྱབ་རྒྱབ་རྒྱབ་བྱས། སྔོན་མ་དེ་ལ་ང་ཚོ་མཛད་སྒོ་རུ་ཚོགས་དེ་འདྲ་བྱེད་ག་ལི་རེད་ཡ། འཁྲབ་སྟོན་འགྲོ་སྟོན་གཡག་ཁ་ཤས་འཁྲབ་བྱེད་དེ་འདྲ་རིགས་འཁྲབ་པ་འདྲ་བྱེད་རོགས། ང་ཚོ་སྡོད་ཁང་འདི་ར། ཨ་ནི་ནི་ཕར་འགྲོ་ད། ད་རྒྱུན་རིང་པོ་ཞིག་འདྲ་སྟེར། དེ་ནང་ལ་རེ་ཞིག་སྟེར། ཡིག་ཆ་གང་འོག་ཏུ། ང་ཚོ་དེ་ནང་ལ་བུད་དེ་ཡོང་། ཉི་མ་ཡིན་ན་ཡང་ས་ཆ་ཅིག་ལ་ཤར་ཏེ་ཡང་གང་ལྟར་ཡོད། ཆུང་ཆུང་ཉི་མ་ཡིན་ན་ཡང་ས་ཆ་གུ་ཡངས་པོ་དཔེ་ཆེན་པོ་དཔེ་རེད། ཡང་དེ་ག་ལ་དབྱར་ཁ་ར་ཡང་ནི་དེ་དང་གར་དང་ཀུ་ལར་དང་གར་ཡོད། ད་ད་ལྟ་མི་འདུག་ཡོད། ད་ད་ལྟ་མི་10་ཤོང་ཚད་རེད་ཤག་ད་སྒུག་བསྡད་ཡོད་པ། ད་ང་ཚོ་ད་ག་ད་རིང་ཚར་ན་འགྲིག་ས་རེད་ཨ་ཡ། ཁ་ཤས་ད་ཅིག་ཤང་ད་རིང་ཚར་མ་རེད། ད་རིང་མ་ཚར་ན་སང་ཉིན་གཟའ་སྤེན་པ་ཉི་མ་རེད། ན་སང་ཉིན་གཟའ་སྤེན་པ། ན་ནིང་ང་སང་ཉིན་ང་ཚོ་ད་དགོན་སྡེ་བ་རེད། འོ་འདི་རེད། དང་པོ་སེམས་ཤེས་དང་པོ་ཡོད་དོ། དང་པོ་ད་ཕྱེད་ཀ་ལ་ཉིན་གུང་ཞིག་ལ་ཚོགས་འདུ་སྟོར་བ་ཉིན་གུང་ཞིག་ལ་ཕྱི་ཉིན་མ་ཞིག་ང་ར་སང་ཡིག་ཆ་གི། आपने अभी पेमेंट नहीं किया हुआ है। पेमेंट पहले करो, तभी तो वेरिफिकेशन करेंगे। འདི་ནང་ལོགས་འགྲོ་ཡིག་ཆ་འདོན་ག་पहले पेमेंट करके फिर आओ। ད་ང་ཡ་ཚང་མ་ཚར་སོང་ཡ། ཨོ། ད་ང་འདི་ལ་ཡ་འགྲོ་སོང་ག་ར། ང་ཚོ་ག་ཅིག་མེ་ཌི་ཀལ་ཨིན་ཤུ་རན་སི་དང་ད་འཕྲོད་བསྟེན་སྨན་ཁང་ག་ཅིག་ཅི་ཡ་མི་སྲིད་ཡ། Medical System Identification ནི་DU་ནང་ལ་ཡ་འཛུལ་ཡིན་ན་ཡ་འོ་འདི་ཡིན་གཅིག་མིན་གཅིག་དགོས་དེ་ཡ། ལོ་གཅིག་ག་ཅིག་དགོས་དེ་ར། ཡ་ཞིག་ཟླ་བ་ལྔ་ཞིག་ད་ང་ལོ་ཡི་གོ་ཡི་རང་སྲིད་ཡ། འོ་འདི་ལོ་གཅིག་ག་ཅིག་དགོས་དེ་ཡ་ཡིན་གཅིག་མིན་གཅིག་ཨ་ནི་འདི་དེ་ཡིན་གཅིག་མིན་གཅིག་ལེན་ལོ། གལ་སྲིད་DU་ནང་ལོགས་ལ་འཛུལ་ཡིན་ན་འདི་མེད་ན་ནི་ཉན་གི་རེད་ཡ། འོ་འདི་ད་ད་ལྟ་ང་ལ་ཌི་པཱར་ཊི་མེན་ཊི་ལ་རྒྱུགས་ལ་ས་ང་འཛིན་གྲྭ་ཚོགས་ས་ད་རྗེས་མ་འཛིན་གྲྭ་ཚོགས་ན་འོ་འདི་ཚོགས་རེད། ང་ཚོ་མ་སི་ཊར་སི་ལ་ཀོ་ལེཇ་ལ་ནས་འདི་མཐོ་སློབ་ལ་ནས་འདི་ཕར་འགྲོ་ས་བཟོས་མ་རེད། འཛིན་གྲྭ་འགྲོ་ས་དེ་ཌི་པཱར་ཊི་མེན་ཊི་ལ་འགྲོ་ཡ་རེད། ད་འོ་འདི་ཌི་པཱར་ཊི་མེན་ཊི་ལ་ད་ལྟ་རྒྱུགས་ལ་ཅིག་སྐད་ཆ་རོ་ཞིག་བཤད་ཡོད་ག་རེད། ད་འཛིན་གྲྭ་ག་དུས་འགོ་བཙུགས་ཀྱི་ཡོད་མེད། འཛིན་གྲྭ་12་ཙམ་ཞིག་འགོ་བཙུགས་མ་འགྲོ་དེ། འཛིན་གྲྭ་འགོ་བཙུགས་ཡོད་འགྲོ་ད་འགོ་བཙུགས་ན་ག་དུས་འགོ་བཙུགས་ཡོད་མེད་འགྲོ་ད་ཅིག་ཊའིམ་ཊེ་བལ་འགྲོ་ཡོད་འདྲ་ཞིག་ཡོད་ར། ད་འོ་འདི་འདྲ་བོ་ཊི་ཝི་ལ་སོང་ཡ་ད་འོ་འདི་འདྲ་མཉམ་དུ་འགྲོ་ར། ང་ཡ་ལང་ཀ་ལ་ཡི་ཟེར་ཡོ། དེ་ནི་ཡ་ཁ་ཐུག་གི་ཟེར། ཡ་སྟོན་གི་ཟེར། ད་ང་ཡ་འགྲོ་ཐུབ། ང་ཡ། ཕི་ནི་རྒྱབ་ལོགས་ནས་ཚུར་ལེན་ད་ར། ཨོ་ཁེ། ད། དེ་ནས་ཡར་སྟོན་ལྟའོ་ར། ང་ས་ཆ་དེ་སླེབས་མ་མྱོང་ཡ། ཡོ་ང་མར་འགྲོ་དུ་ཤི་ད་ཧ་འགྲོ། ཨེས་ཀོ་ཧ་ལ་ང་ཚོ་ང་ལ་ང་ལ་སི། ཡ་ལེན་འདི་ར། ཧ་ནོ་ནི་ས་མར་འགྲོ་སི་ཏུ། ང་གོ་སི། ང་མ་ཚོ་དེ་ར། ད་ད་ཧ་ལི་དུ་ང་ཤི། ང་ལ་ང་ལ་སི། ད་དེ་བ་གཅིག་ལ་ཡོད་གོ་གོ་དེ་བ་གཅིག་ལ་སྟོན་རྒྱུ་དེ་ཡ། སྙིང་མི་འདུག་ད་ང་། ཧོཊ་མེ་གི་པོའིན་ཊི་ལ་ཤི་ར། དེ་ཅའི་པ་ནི་ལ་ཤི། ཤོས་དེ་ཡིན་ན་དེ་ཁྱོན་དེ་ཀོར་ནེ་ད་ཧན་ད་ར་ནས་སམ་སོང་ར། ཨོ་ལ་ང་ལགས། ཨོ་ཡ་ཞབས་འདྲེན་ཞུས། Social Science Department ཨ་ལས་དེ་འདུག Faculty of Social Science། ངའི་སློབ་ཚན་འདི་མཐའ་མ་ལྔ་པ་དེ་ལ་Department of East Asian Studies third floor ཐོག་ས་གསུམ་པར་འགྲོ། དེ་འདི་ཉེ་རོ་མ་ཤེས་ང་ས་ཡིན་ན་ཡང་གང་གོ་འདུག་ཙོན་ད་ཡ། དེ་ཝ་ལ་ཞུ། ས་ང་ཚོ་འཛིན་གྲྭ་ཚོགས་པ་དེ་ལ་བ་ཞིག་མ་ཐོག་ས་གསུམ་པ་དེ་ན། ཏག་ཏག་ཡིན་ཡ་རེད་ཤི་དེ་Department of East Asian Studies, China, Korea, Japan. དེ་དེ་ན་ལེར་དང་ང་ད་རེད། ཡིག་ཚང་ནང་འགྲོ་ཚར་ཡིན་ར། ཨུ་ང་ལེན་པ་ཞིག་ཞིག་ཅང་ལེ་ཞིག་ཨ་ད་ང་ད་རེ་ཞབས་འདྲེན་ཞུས་ལས་ཀ་ཁྱིམ་ཚང་ཅིག་ད་ང་ད་རེན་པ་ག་འདྲས་ག་འདྲས་ནས་མ་ལེག་ཅར་ཧོལ་ལ་ཞིག་ད་དེ་བ་ལ་ཡོད་སར་འཛིན་གྲྭ་ཚོགས་ས་དེ་ཚོ་ཡོད། ནག་པོ་ནག་རྐྱང་ར་ཞིག་ད་ག་གོ་ཞིག་དང་། དེ་ཚོ་འཛིན་གྲྭ་འགྲོ། ད་དེ་རྒྱ་མིའི་གི་ཅི་རེད་ཤག་ས་ལ་ར། ཨེ་འགྲོ་ཞིག་འདུག་འཛིན་གྲྭ་སོ་སོ་གང་ཞིག་དང་། ཝ་འཛིན་གྲྭ་སོ་སོ་ཧོལ་དེ་ཡིན་ཟེར། མ་གཙང་མ་བཟོས་འདུག་ཞིག་ན་ཟེར་དྲན། ཝ་འདྲ་རོ་ཞིག་འདུག་ད་ང་ཚ་སོ་ད་ང་མ། ལོ་རེ་ང་ཐང་ཆད་སོང་མ། འདི་ད་ང་ད་ཅིན་ཐུག་མ་སྟ་དེ་ཡ་ང་ཁྱིམ་ཚང་ཚང་འདྲེན་པ་ཐོག་ས་གསུམ་ཀ་གི་མི་ལ་ཁར་ད་དེ་ཆ་རེ་ལ་བྱེད་ན། དུ་ས་ར་དེ་ལ་བྱེད་སོང་མ། ག་རུ་ཀུན་ཁ་གོ་དེ་མི་འདུག་ཀན་ས་ད་མ་ཕ་བེ་ར་ད་འོ་སུ་ར་ར་ཁོ་མ་གི་ནང་ཞི་ལོ་འགྲོ་མ། དེ་བ་ལ་ཡ་ཚང་མ་ཡ་རྒྱ་སྐད་དང་ཉི་ཧོང་སྐད་དང་ཀོ་རི་ཡ་སྐད་དང་དེ་འདྲའི་སྐད་འགའ་ཆེ་ཤོས། ད་དེ་ལ་ང་ཚོ་ནི་སྐད་ཡིག་གཅིག་སྦྱང་དགོས་རེད་ཡ། དེ་ཚོ་གསུམ་ནང་ནས་སྐད་ཡིག་གཅིག་ལེན་དགོས་རེད། དེ་ཚོ་གསུམ་ནང་ནས་སྐད་ཡིག་གཅིག་མ་ལེན་ན་ཨ་ནི་ཧ་གོ་ཡ། ཀྱིམ་ར་ནི་ད། གཞན་པ་དེ་ནང་ལོགས་ལ་ལང་ཀ་གཉིས་ས་མར་ད། གསུམ་ད། དེ་ཚོ་ནང་གཅིག་ལེན་རེད། དེ་རྒྱ་སྐད་རེད་ཤག་ཀོ་རི་ཡན། དེ་ཉི་ཧོང་སྐད་ཇ་པ་ནི་སི། ཡ། ཐ་མ་ཐིན་ཚེ་འདི་ནང་ལོགས་ལ་རེད། ང་ཚོའི་འགྲམ་ལ་ཡ། དེ་ཨང་རྩིས་ག་ཞིག་འགྲམ་ལ་འདུག་ཡ། ཨང་རྩིས་སོ་སོ་འཛིན་གྲྭ་སོ་སོ་ང་ཚོའི་འགྲམ་དུ། Faculty of Mathematical Science, University of Delhi ལ་འཁྲིད་ཤོག་ཡིན་དུས་ན། ད་ང་སང་ཉིན་འཛིན་གྲྭ་ཚོགས་དེ་ན་འགྲོ་ཡ་རེད། སང་ཉིན་ད་དེ་རྗེས་ལ་འཛིན་གྲྭ་འགོ་བཙུགས་ར། མཐོ་སློབ་འགོ་བཙུགས་དེ་འཛིན་གྲྭ་ཚོགས་དེ་ན་འགྲོ་ཡ་རེད། ཡ། ད་རིང་ངས་ཧོན་དེ་སྟོན་དགོས་བསམ་ས། ཨ་ནི་ཚང་མ་ལོ་ལ་ལྕགས་པོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་གཟབ་གཟབ་གནང་རོགས་གནང་།